ད་གཉིས། གཟུགས་པོའི་ཚ་རེག་བཟོ་བའི་ལག་ལེན། ད་ནི་བཟོ་ཚ་16་ལག་ལེན་ཚུལ་རིམ་པས་བཤད་ལ་དང་པོ་རྒྱ་ཚ་ནས་ཞེས་པ་སྟེ། ད་ནི་བཟོ་ཚ་16་གི་བཟོ་ཚུལ་ལག་ལེན་རིམ་པས་བཤད་པར་བྱ་བ་ལས། དང་པོ་རྒྱ་ཚའི་ཚ་བཟོའི་ལག་ལེན་ནི། ད་འདིའི་ནང་ལ་ངས་ཚ་བཟོ་ཟེར་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་ན། དེའི་བཟོ་ཚ་16་དེ་དེ་རེད་དོ། འདི་བཟོ་དགོས་པའི་རྒྱུ་མཚན་དེ། ཁག་གཅིག་དེ་དེ་ནི་དངུལ་དེ་མ་རྙེད་ན་ཚབ་གཏོང་རྒྱུའི་ཆེད་དུ་ལ་བཟོ་བ་དེ། དེ་ནི་ཚ་བཟོ་རེད་དོ། ཁག་གཅིག་དེ་ཁོ་རང་དང་པོ་གཏན་འབེབས་བྱས་པའི་སྐབས་སུ་ནི་དེ་ནི་བཟོས་པའི་ཚ་ཡིན་དུས། དེ་ཚ་བཟོ་རེད་མི་འདུག་ཁོ་རང་བཟོ་དགོས་མི་དེ་འདྲ་རེད་འདུག་ད་ལྟ་རྒྱ་ཚ་དེ་འདྲ་པོ་ཡིན་ན་དེ་ནི་རྒྱ་ཚ་མ་རྙེད་ན་ད་དེའི་ཚབ་ལ་གཏོང་རྒྱུ་གི་ཚ་བཟོ་ཡིན་དུས་དེ་ཚ་བཟོ་ཟེར་མི་འབྲི་དགོས་པའི་རྒྱུ་མཚན་དེ་རེད་ཤག་རྒྱ་ཚ་བཟོས་མ་བཟོ་བའི་ལག་ལེན། སྟོད་ཧོར་རྒྱལ་པོའི་ཁབ་ཏུ་བཟོ་བའི་ལུགས། ཡལ་བ་ཆ་ར་ལྷད་མེད་བྲེ་གང་ལ། རྒྱ་ཚ་རང་བྱུང་བཟང་པོ་ཕུལ་གང་བཏགས། ཞིབ་བཏགས་རྫ་མ་ལུགས་གཉིས་ཁ་རུབ་པར། སྣུམ་བཅུག་ནང་བླུགས་ཁ་བཅད་མཐོ་བའི་སར། ཉི་ཟླ་གྲང་རླུང་ཕོག་སར་འདོམ་ཕྱེད་དུ། བྲུས་ནས་འདོམ་ཕྱེད་དུ། གྲུའི་ནང་ཤིང་གཉིས་བཙུགས་ནས་ལོང་གཉིས་ནས་དམ་འདོགས་ས་ལ་མ་རེག་བར་སྣང་བཏགས། ཁ་བཀབ་ཆུ་རླུང་ནང་དུ་མི་ཐར་བྱ། ཕར་འཇོག་ཚུར་ལེན་སྐར་མ་རྟ་ཆེན་དང་། ཟླ་བ་འཕྲད་དུས་བྱས་ལ་ལོ་གཅིག་སྦ། དེ་ལ་རྒྱ་ཚ་འབྱུང་བ་མཁས་པས་བཤད་ཅེས་པ་སྟེ། དེ་ལ་ལུགས་གཉིས་ཏེ། དང་པོ་སྟོད་ཧོར་ཞེས་པའི་རྒྱལ་ཁབ་ཏུ། སྟོད་ཧོར་ཞེས་པ་ད་ད་རེས་གོང་ནས་བཤད་པ་དེ་ང་ཚོ་སྟོད་ཕྱོགས་ཀྱི་ཧོར་ཟེར་དུས། ད་ཤིན་ཅང་གི་རྒྱུད་ལ་དེ་ནས་ཡང་སོག་པོ་ཡོད་འདུག་པ་དེ་ཚོ་ལ་དེ་ནས་སྟོད་ཧོར་ཟེར་གི་རེད་གསུངས་པ་འདྲ། དེ་ནས་ཤིན་ཅང་རྦད་དེ་སྟོད་ཧོར་རེད་གསུངས་པ། གང་ལྟར་གྱི་ངོ་མ་ད་བོད་མ་ཡིན་པའི་ས་ཕྱོགས་དེ་འདྲ་ཅིག་སྨད་ཧོར་དེ་སོག་པོ་རེད་གསུངས་པ་ད་དེ་འདྲ་འདྲ་ཅིག་ཡིན་ས་རེད། ཁབ་ཏུ་རྒྱ་ཚ་བཟོ་བའི་ལུགས་ནི་ཐོག་མར་ཡལ་བ་ཆ་ར་ལྷད་མེད་པ་བྲེ་གང་ལ་རང་བྱུང་གི་རྒྱ་ཚ་བཟང་པོ་ཕུལ་གང་བཏབ་པ་ཞིབ་པར་བཏགས་པ། ཁ་རུབ་རུབ་ཡིན་པའི་རྫ་མ་ལོང་གཉིས་པའི་ཕྱི་ནང་གཉིས་ཀར་སྣུམ་བཅུག་པའི་ནང་དུ་བླུགས་ནས་ཁ་དམ་པར་བཅད། རྒྱུན་དུ་ཉི་མ་འཆར་བ་དང་གྲང་རླུང་ཕོག་ཅིང་ཆུ་རླུང་སོགས་མི་འགྲོ་བ། ས་ཁད་མཐོ་བའི་ས་ཆར། ས་དོང་གཏིང་ཟབ་ཚད་འདོམ་ཕྱེད་དོ་ལྷག་ཙམ་བྲུས་པའི་ནང་ཤིང་རྐང་མཐོ་ཚད་འདོམ་པ་གང་ལྷག་ཙམ་རེ་ཅན་གཉིས་བཙུགས་ཏེ། རྫ་མའི་ལོང་གཉིས་ནས་ཤིང་ལ་གཡས་གཡོན་གྱི་ས་ལ་མ་རེག་པར་བར་སྣང་དུ་དམ་པར་བཏགས། དོང་གི་ཁ་བཀབ་སྟེ། ཆུ་རླུང་ནང་དུ་མི་ཐར་བར་བྱ། ཕར་འཇོག་པ་དང་ཚུར་ལེན་པའི་དུས་ཚོད་ནི་སྐར་མ་རྟ་ཆེན་ཞེས་པ་རྒྱུ་སྐར་མཆུ་དང་ཟླ་བ་འཕྲད་དུས་ཞེས་ད་ལོའི་ཉི་སྐར་མཆུ་ཡི་ཉིན་མོ་ནས་བཟུང་ཕྱི་ལོའི་སྐར་མ་མཆུ་ཡི་ཉིན་མོ་བར་ལོ་གཅིག་གི་རིང་སྦས་ནས། སྟོན་པ་དེ་ལ་རྒྱ་ཚ་འབྱུང་བ་མཁས་པས་བཤད་དོ་ཞེས་སོ། ད་ང་ཚོ་ད་ལྟ་ལག་ལེན་དངོས་པོ་འདྲ་ཅིག་བྱེད་ཁ་བྱས་ན་སྤྱིར་བཏང་ལོ་གཅིག་སྦས་འདུག་དགོས་པ་འདྲ་ཅིག་ཡིན་ས་རེད། དེ་ནི་སྦས་སྤྲུལ་ཡོད་པ་དེ་འདྲ་རེད། ད་སྐར་མ་དེ་ཚོ་ད་ང་ཚོ་ལོ་ཐོ་ལྟ་མཁན་ཡོད་ན་ལྟ་ཆོག་རེད། དེ་ནི་སྐར་མ་དེ་འཕྲད་ཀྱི་དེ་རིང་ཁོ་རང་གི་ས་འོག་གི་ཚ་དེ་ལ་དེ་ནི་འགྱུར་ལྡོག་ཟེར་གང་ཡང་གཏོང་ཐུབ་ཀྱི་མ་རེད། ད་དེ་ཚོ་ཕྱག་ལེན་ལ་སྔོན་མ་དེ་འདྲ་ནང་གི་བྱེད་ཀྱི་ཡོད་ས་རེད། འོ་དེ་རྒྱ་ཚ་བཟོས་མ་བཟོ་ཐབས་ཅིག་རེད་འདུག་ཡང་ན་ཟེ་ཚ་ལྷད་མེད་མ་མ་ལ་ལན་ཚ་མཆོད་རྟེན་རིལ་ཅན་ཕྱེད་ཀྱི་ཚད། རྒྱ་ཚ་བཟང་པོ་བཞི་རྣམས་བཅད་ཞིབ་བཏགས་ཀོང་བུར་བཞུས་ལ། ཆུ་ལྟར་གྱུར་པའི་ཚེ་རྡོ་སྟེང་བཅོས་པའི་རྒྱ་ཚའི་དབྱིབས་མེད་ཀྱང་ནུས་པ་རྒྱ་ཚ་ཉིད་དང་ཁྱད་པར་མེད། ཅེས་པ་སྟེ། གཉིས་པ་རྒྱ་ཚ་བཟོ་ལུགས་གཞན་ཞིག་ནི་ཟེ་ཚ་ལྷད་མེད་པ་མ་མ་ཞེས་མང་ཉུང་གང་དགོས་ཚད་བཟུང་སའི་གཞི་བྱས་ལ། ལན་ཚ་མཆོད་རྟེན་རིལ་ཅན་ཞེས་བྱང་ནས་བྱུང་བའི་བྱང་ཚ། བྱུང་བའི་ཚ་དཀར་གྲུ་བཞི་དེ་ ཟད་ཚད་ཕྱེད་ཀྱི་ཚད་དང་། བརྒྱ་ཚ་དངོས་ཟད་ཚད་བཞི་འགྱུར་རྣམས་ཕྱོགས་གཅིག་ཏུ་ཞིབ་པར་བཏགས། ཀོང་བུར་བླུགས་ནས་སོལ་མས་བཞུས་ལ་ཆུ་ལྟར་གྱུར་པའི་ཚེ། རྡོ་ལེབ་དྲང་མོའི་སྟེང་དུ་བྱུགས་པས་སྲ་མཁྲེགས་འོད་དང་ལྡན་པ་ཞིག་འབྱུང་བས། དེ་ལ་རང་བྱུང་རྒྱ་ཚྭའི་དབྱིབས་འདྲ་བ་མེད་ཀྱང་ནུས་པ་རྒྱ་ཚྭ་ཉིད་དང་ཁྱད་པར་མེད་དོ་ཞེས་པའོ། ཕར་བལྟས་ན་རྒྱ་ཚྭ་འདྲ་པོ་མེད་དེ་ནུས་པ་རྒྱ་ཚྭ་འདྲ་པོ་ཡོད་གསུངས་པ་རེད་འདུག་ཚྭ་དེ་བཞུ་རྒྱུ་ལ་ཚྭ་རིགས་དེ་ཚོ་བཞུ་རྒྱུ་ལ་དེ་བཞུ་ཐབས་གཉིས་འགྲོ་གི་འདུག་གཅིག་དེ་ཆུ་ཡི་ནང་ལ་སྦྲུང་བཞག་དུས་དེ་ད་བཞུ་བ་ཟེར་གི་རེད་བ། དེ་ནི་དེ་རེད། ད་གཅིག་དེ་མེ་ཚ་པོའི་ཐོག་བཞུ་བཞུ་དུས་ཡང་ཚྭ་རེ་ཚྭ་དེ་ཚོ་མར་ཁུ་ནང་བཞིན་བཞུ་འོང་། དེ་བཞུ་བ་གཅིག་རེད་འདུག་ཡང་ཕར་གྲང་ཚར་དུས་རང་ནས་སྲ་མཁྲེགས་དེ་འདྲ་ཆགས་འགྲོ་བ་ཅིག་ཡིན་ན་ཡང་དེ་ནི་ཚྭ་རིགས་གཞན་དག་དེ་ཚོ་མེ་ལ་བཞུས་ནས་ཚུར་ལོག་པ་དེ་སྲ་མཁྲེགས་ཆགས་ཀྱང་ཆུ་ཡི་ནང་ལ་སྦྱངས་ན་ཡང་ཆུ་ཡི་ནང་ལ་བཞུ་འགྲོ་བ་དེ་འདྲ་ཅིག་རེད། ད་ཡང་ཚ་ལ་དེ་ཆུ་ནས་བཞུ་རྒྱུ་མི་འདུག་ཚ་ལ་དེ་བཞུས་ཚར་དེ་ནི་ཁོ་རང་ཚུར་ཆགས་ཚར་བའི་སྲ་མཁྲེགས་ཆགས་ཚར་བ་དེ་དེ་ནི་ཤེལ་ལ་འགྱུར་འགྲོ་གི། དེ་ཡང་ཚྭ་རིགས་ཐམས་ཅད་ནང་ནས་ཁོ་རང་ཚ་ལ་དེ་གཞན་ལ་མ་འདྲ་བའི་ཁྱད་ཆོས་རེད་འདུག་ད་ཚྭ་རིགས་ཐམས་ཅད་ལ་ཡང་ཁྱད་ཆོས་དེ་འདྲ་ཅིག་མེ་ལ་བཞུས་ན་བཞུ་རྒྱུ་ཡོད་པ། མེ་གི་ཚ་ཚད་མཐོ་པོ་འདྲ་ཅིག་སླེབས་དགོས་ཀྱི་འདུག་ག་ཚ་ཚད་མཐོན་པོ་སླེབས་མ་ཐུབ་ན་ཚྭ་བཞུ་ཐུབ་ཀྱི་མ་རེད། ད་ནི་མཁའ་འགྲོའི་ཚྭ་བཟོས་མ་བཟོ་བའི་ལག་ལེན། གཉིས་པ་མཁའ་འགྲོའི་ཚྭ་བཟོ་འདི་ལྟ་སྟེ། འབུ་ཕྲ་ལོ་ན་400་བཟོ་ཚྭ་ལ། ལོག་གསུམ་དང་པོ་བྱང་ཚྭ་ཤེལ་འདྲ་བ། སྲང་གསུམ་བྱང་བུར་ལེགས་པ་སྲང་བཞི་བསྲེ། སྣ་རུ་ཚེ་སྲོག་བསྲེགས་པ་སྲང་དྲུག་ཕྱེ། ཞིབ་བཏགས་ཚྭ་ལ་ཞོ་གང་ཆུ་ཡིས་སྦྲུ། ལུང་ཐང་ཙམ་དྲིལ་སྐམ་ནས་ཀོང་བུར་གཞུག་སོལ་མས་བཞུས་ལ་སྣོད་བཞིན་བྱུགས་པས་འགྲུབ། ཅེས་པ་སྟེ། གཉིས་པ་མཁའ་འགྲོའི་ཚྭ་བཟོ་བའི་ཐབས་མི་འདྲ་བ་གསུམ་ནི་འདི་ལྟ་སྟེ། ད་འདི་ཚོ་ཚྭ་བཟོས་པ་རེད། བཟོ་བ་རེད་འདུག་གོ། མཁའ་འགྲོའི་ཚྭ་ཁོ་རང་རང་བཞིན་གྱིས་ཡོད་འདུག་པ་རེད། ད་དེང་སང་ཚྭ་བཟོ་དགོས་ན་དེ་ནས་དཀའ་ལས་རྒྱག་དགོས་ལེ་རེད། ཁོ་རང་ཉོ་ཡོད་ཀྱི་ནི་ཐད་ཀར་དེ་ནི་དངུལ་སྤྲད་ཉོ་གི་ཆོག་གི་འདུག་དེ་ནི་ད་ཚྭ་བཟོ་དགོས་དོན་མེད་པ་རེད་མ་གཏོགས། ད་ཚྭ་ཟེར་མི་དེ་དེ་ནི་ཡང་དེ་འདྲའི་ཅིག་འོང་འདུག་འདི་ཁྱེད་རྣམ་པ་ད་ཞིབ་འཇུག་སློབ་མ་རེད། དེ་བྱས་དུས་འདི་ལ་བསམ་གཞིག་བྱེད་དགོས་ཡ་ཆེ། ཚྭ་ཟེར་མི་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དེ་ནི་ད་ལྟ་ང་ཚོ་བོད་ཀྱི་སྨན་དེ་ཚོ་ད་རོ་ནུས་ཞུ་རྗེས་ཀྱི་དེ་ནི་ཐོག་ནས་ནད་སེལ་བ་ལ་ངོས་འཛིན་གནང་ནས་དེ་བྱེད་དགོས་རེད། དེ་ནི་ད་དེ་དང་མ་ཚད་སྨན་སྦྱོར་ཅིག་ཡིན་ན། དེ་ལ་གྲངས་ཀ་ཅིག་གཏན་འབེབས་བྱས་བཞག་དུས། ཨ་ནི་དེའི་གྲངས་དེ་ཚང་དགོས་འདུག་བ། ཨ་ནི་གྲངས་དེ་མ་ཚང་ན། ད་དེ་ལ་སྨན་སྣ་15། དཔེར་ན་ང་ཚོ་ཨ་གར་15་ཅིག་བསྡུ་གི་ཡོད་ན། ཨ་ནི་14་མ་གཏོགས་ཚང་མ་སོང་ཟེར་ན། དེ་ནི་སྨན་པ་བློ་མི་བདེ། ནད་པ་བློ་མི་བདེ། སྨན་དེ་ཚང་མ་སོང་བསམ་བསམ་དེ་འདྲ་རེད། ད་དེ་བྱས་དུས་སྨན་ནི་མེད་ན་ད་དེ་གི་ཚབ་ཅིག་བཏང་ནས། དེ་ནི་ཡར་15་བྱས་ནས་གྲངས་འགྲིག་པ་བྱེད་ཀྱི་དེ་རེད་འདུག་དེ་བྱས་དུས་ཚབ་དེ་གཏོང་དགོས་པའི་རྒྱུ་མཚན་གཅིག་དེ་ནི་ཆགས་འོང་། གཅིག་དེ་དེ་ནི་ད་སྨན་རྫས་དེའི་ནང་ལ་ཅིག་རོ་དང་མཚན་ཉིད་དེ་འདྲ་ཡོད་པའི་གི་ཅིག་དངོས་པོ་ཅིག་གཏོང་དགོས་པ་ཅིག་མ་བཏང་ན། དེ་ནི་ཡང་དེ་ཡོད་མ་ཐིག་བསམ་བསམ་ན་ཅིག་རེད། དེ་འདྲ་བྱས་ཡོང་གི་རེད་མ་ཚད། དེ་ནི་ཚབ་ཟེར་མི་དེ་དངོས་གནས་བྱས་ན་དེ་ནི་ཁོ་རང་ངོ་མ་དེ་མ་ཡིན་པ་དེ་འདྲ་རེད་འདུག་ད་ལྟ་ཚབ་དང་རྫུས་མ་གཉིས་ལ་དེ་ནི་ཁྱད་པར་ཅི་ཡོད་རེད་ཟེར་དྲི་ཡོང་དུས་ལན་རྒྱག་ཁག་པོ་ཅིག་རེད། ད་ང་གིས་དེ་འདྲ་ཟེར་གྱི་ཡོད། ཕྲུ་གུ་ཐམས་ཅད་དེ་ནི་དེ་སྔ་ཚབ་ཡིག་དང་དེ་འདྲ་ལ་སོགས་པ་མཁས་པ་ཐམས་ཅད་ཀྱིས་གཏན་ལ་ཕབ་དེ་འདྲ་བྱས་ནས་བྱས་བཞག་མི་དེ་ཚོ་ད་ཚབ་ཡིན་གྱི་རེད། དེ་ནི་དེ་མིན་པ་གང་བྱུང་མང་བྱུང་བྱས་ནས་དེ་ནི་ཐུགས་དགོངས་ཅན་ལ་བྱས་དེ་འདྲ་བྱས་བཏང་བཞག་པ་ཅིག་ཡར་གྲངས་འབོར་འཕེལ་ས་འདྲ་དེ་འདྲ་ཅིག་བཏང་བཞག་མི་དེ་ད་རྫུས་མ་ཟེར་དེ་འདྲ་ཅིག་ཟེར་དགོས་མེད་འགྲོ་ཟེར། ད་ དེ་འདྲ་བྱེད་ཀྱི་ཡོད། དེ་ཡིན་ན་དེ་ནི་ག་རེ་བྱས་ན་མ་བྱས་ན་དེ་ནི་ཁོ་རང་ད་རེས་དངོས་པོ་དེ་མིན་པ་རེད་འདུག། དེ་བྱས་དུས་ད་ལྟ་འདིའི་གི་ད་ལྟ་ཁ་རུ་ཚ་དང་ད་རྒྱ་ཚ་དང་དེ་ཚོ་བཟོས་མ་འདི་ཚོ་གཙོ་ཆེ་བ་དམིགས་ཡུལ་དེ་ཆི་རེད་ཟེར་ན། དེ་ནི་ཁོ་རང་ཚ་དངོས་དེ་མ་རྙེད་ན་དེ་གི་ཚབ་ལ་གཏོང་རྒྱུ་དེ། འབུ་སྐྲ་ལོ་ན་ཞེས་པ་ཁ་རུ་ཚ་ལེགས་སྦྱར་གྱི་མིང་སྟེ། དེའི་བཟོས་ཚ་བཟོ་བ་ལ་བཟོ་ལུགས་གསུམ་ལས། དང་པོ་ནི་བྱང་ཚ་ཤེལ་དང་འདྲ་བ་སྲང་གསུམ་དང་། བྱང་གི་སྨན་ཕོར་ལེགས་པ་སྲང་བཞི། གནའ་བོའི་ར་སེ་ཧྲོ་ཙམ་བསྲེགས་པ་སྦྱར་བའི་གཞོབ་ཕྱེ་སྲང་དྲུག་བཅས་བསྲེས་ལ་ཞིབ་པར་བཏགས་པའི་ཕྱེ་མ་དེ་ཚ་ལ་ཞོ་གང་སྦྱངས་པའི་ཆུས་སྦྲུས་ཏེ། རིལ་བུ་ལུང་ཐང་གི་འབྲས་བུ་ཙམ་དྲིལ་ལ་བསྐམས་ནས་ཀོང་བུར་བླུགས། དཀྲུག་བཞིན་སོར་མོས་ཡུས་ལ་སྣོད་གཞན་དུ་བཅུས་པས་འགྲུབ་པ་ཡིན་ཞེས་དང་། བཟོ་ལུགས་གཉིས་པ་བྱང་ཚ་ཤེལ་འདྲ་བ་ཆ་དྲུག་བུར་ཏོག་ཕྱེད་གཉིས་ཞིབ་པར་བཏགས། ཀོང་བུར་བཞུས་ལ་བཅུས་པའི་ཞུན་མ་ལ་ལོགས་སུ་ཚ་ལ་ཆུ་ཕྱེད་ཆ་ཕྱེད་དང་། རྒྱ་ཚ་ཆ་གསུམ། གཡག་རྒོད་ར་གཞོབ་ཆ་བཞི་རྣམས་ཁྲོ་གདོང་བརྒྱད་འགྱུར་ཆུར་བསྡུས་པའི་དྭངས་མ་སིང་བར་གོང་གི་ཚ་ཞུན་དེ་ཞིབ་བཏགས་བཏང་ལ་སྐོལ་ཁེངས་བྱ་བའམ། ཡང་ན་ཀོང་བུར་བཞུས་ལ་ཁ་རུ་ཚའོ། དེ་ཡང་ཁ་དོག་དམར་མཚར་དམར་སྨུག་དཀར་དམར་སེར་གུར་གུམ་སྔོན་པོ་རམ་གྱིས་བསྒྱུར་ཞེས་པ་སྟེ། བཟོ་ལུགས་གཉིས་པ་ནི། བྱང་ཚ་ཤེལ་དང་འདྲ་བ་ཆ་དྲུག་དང་། བུར་ཏོག་ཆ་ཕྱེད། བུར་ཏོག་ཆ་ཕྱེད་གཉིས་ཞེས། ཆ་གཅིག་དང་ཕྱེད་ཀ་བཅས། ཕྱེད་གཉིས་ཕྱེད་གསུམ་ཕྱེད་བཞི་ཟེར་མི་དེ་ཚོ་སྔོན་མ་དེ་ནི་དེ་རེད། ད་ཕྱེད་གཉིས་ཟེར་ན་ཕྱེད་དང་བཞི། ཕྱེད་གསུམ་ཟེར་ན་ཕྱེད་དང་གསུམ་ཟེར། ཕྱེད་གཉིས་ཟེར་དུས་གཅིག་དང་ཕྱེད་ཀ། ཕྱེད་གསུམ་ཟེར་དུས་གཉིས་དང་ཕྱེད་ཀ། འོ་དེ་འདྲའི་ལ་ཟེར་གི་ཡོད་རེད། ཞིབ་པར་བཏགས་པ་དེ་ཉིད་ཀོང་བུར་བཞུས་ལ་བཅུས་པའི་ཚ་ཞུན་བྱ། ལོགས་སུ་ཚ་ལ་ཆུ་བཅད་པ་ཕྱེད་ཆ་དང་། རྒྱ་ཚ་ཆ་གསུམ། གཡག་རྒོད་ར་གཞོབ་ཆ་བཞི་རྣམས་ཁྲོ་གདོང་བཅས་པ་བསྡོམས་པས་བརྒྱད་འགྱུར་གྱི་ཆུར་བསྡུས་པའི་དྭངས་མ་སིང་པའི་ནང་དུ་གོང་གི་ཚ་ཞུན་དེ་ཞིབ་པར་བཏགས་ནས་བཏབ་ལ་བསྐོལ་ཏེ་ཁེངས་དྲག་བྱ་བའམ། ཡང་ན་ཀོང་བུར་བཞུས་ཏེ་བླུགས་པ་ཁ་རུ་ཚའོ། དེ་ཡང་། ད་འདིའི་ནང་ལ་དེ་བཞུ་ཐབས་སྣ་ཁ་གཉིས་འདུག་ག། བསྐོལ་ནས་བསྐོལ་ཐབས་བྱ་བ་དང་། གོང་ནས་ད་ལྟ་སོར་མོས་ཀྱིས་བཞུ་བ་དེ་གཉིས་ཐབས་ཤེས་གཉིས་འདུག། ད་འདི་ཁ་དོག་དེ་བསྒྱུར་དགོས་ན་གཤམ་གྱི་དེ་བསྐོལ་ཐབས་བྱ་བ་དེ་མ་གཏོགས། ཡར་ལོགས་དེ་སོར་མོས་ཀྱིས་བཞུ་རྒྱུ་དེ་ལ་ཁ་དོག་བསྒྱུར་རྒྱུ་མི་འདུག། མེད་པའི་རྩ་བ་ཅི་རེད་ཟེར་ན་གཤམ་དེ་ཚོ་ཁོ་རང་བསྒྱུར་བྱེད་ཀྱི་རྫས་དེ་ཚོ་ཚང་མ་ཚིག་འགྲོ་གི་རེད། སོར་མོའི་ནང་ལ་བཞུ་དུས་དེ་ནི་མེ་ཚ་ཚད་མཐོན་པོ་གི་ད་ཀོ་ཝིན་ཟེར་གི་རེད་དེང་སང་། དེ་གི་བཞུ་ཡོད་གི་རེད། ཁོ་རྦད་དེ་ཚིག་འགྲོ་གི་རེད། བསྒྱུར་བྱེད་ཀྱི་ནུས་པ་འོང་མི་འདུག། ད་ལྟ་ཆུའི་ནང་ལ་བསྐོལ་ཐབས་བྱས་བཞག་པ་ཁེངས་དྲག་ཟེར་དགོས་ན་ད་ཚ་ཡི་ཁེངས་དྲག་ད་ཟེར་དགོས་ན་དེའི་ནང་ལ་དེ་ནི་ཁ་དོག་བསྒྱུར་དགོས་ན་དེ་གི་བསྒྱུར་ཆོག་པ་དེ་འདྲ་རེད་ཤག། དེ་ཡང་ཁ་དོག་དམར་པོར་འདོད་ན་མཚལ་དང་། དམར་སྨུག་འདོད་ན་རྒྱ་སྐག། དམར་སེར་འདོད་ན་གུར་གུམ། སྔོན་པོ་འདོད་ན་རམ་བཅས་གང་འདོད་བསྣན་ནས་བསྒྱུར་བར་བྱ་ཞེས་སོ། བཟོ་ཐབས་གསུམ་པ་ལན་ཚྭ་སྒོ་ང་གང་། སེན་ཚོར་བྱང་བུར་ལྷད་མེད་སྒོ་ང་རེ། ར་སྣ་ཚུགས་ཚད་མེར་བསྲེགས་དེའི་ཕྱེད་ཕྱེད། ཕྱེད་དེའི་ཕྱེད། བསྲེགས་ཡུལ་རྡོ་སྟེང་བླུགས་པས་ངེས་པར་འབྱུང་། གང་ཡང་དང་པོ་ཀོང་བུ་དམར་ལྷང་བསྲེགས། དེ་ནང་ཚ་སྦྱོར་བླུགས་ནས་བཞུ་བ་གཅེས་ཞེས་པ་སྟེ། བཟོ་ཐབས་གསུམ་པ་ནི་ལན་ཚྭ་སྒོ་ང་གང་གི་ཚད་དང་། སེན་ཚོར་དང་བྱང་བུར་ལྷད་མེད་སྒོ་ང་གང་རེ། ར་སྣ་ཚུགས་ཚད་མེར་བསྲེགས་པའི་ཕྱེ་མ་དེའི་ཕྱེད་དེ་སྒོ་ང་ཕྱེད་བཅས་བསྲེས་ལ་བཞུས་པ་རྡོ་སྟེང་བླུགས་པས་ངེས་པར་འབྱུང་། གང་ལྟར་ཡང་དང་པོ་ཀོང་བུ་དེ་ཉིད་དམར་ལྷང་དུ་འགྲོ་བར་བསྲེགས་ལ། དེའི་ནང་དུ་ཚབ་སྦྱོར་གང་ཡིན་བླུགས་ནས་བཞུ་བར་བགྱིས་པ་ཡིན་ནོ་ཞེས་པའོ། ཀོང་བུ་དེ་ད་སྔོན་མ་ཚབ་སྦྱོར་གྱི་ཀོང་བུ་བཟོ་དགོས་རེད། དེང་སང་འདྲ་པོ་ཡིན་ན་དེ་ནི་ད་བཞུ་ཀོང་དེ་འདྲ་ཡག་པོ་དེ་འདྲ་ག་འདྲ་མེད་ཐུབ་ཉིན་དེ་ཚོ་གང་ཡག་ཡག་དེ་འདྲ་ཆོག་གི་འདུག་ད་རྩབ་རུ་ཚྭ་བཟོ་བའི་ལག་ལེན་འདི། ད་རེས་གོང་གི་གཉིས་དེ་དེ་ནི་ཚབ་བཟོ་བ་རེད། འདི་རྩབ་རུ་ཚྭ་ཁོ་རང་ཐད་ཀར་བཟོ་བ་དེ་འདྲ་ཅིག་གསུམ་པ་རྩབ་རུ་ཚྭ་འདི་རང་བྱུང་བ་འོད་ཀྱི་ཟླ་ཟེར་ལས་བཤད། སྔོན་བྱོན་ནས་ད་བར་འདི་ཞེས་མཐོང་བ་མི་གསལ་ཡང་། མིང་ནི་སོ་བར་རྩ་ལ་ཞེས་པའམ་རུ་རྩ་ཀ་ཞེས། འདི་ཡི་བཟོ་ཐབས་ནི། ཁྱེད་རྣམ་པ་དེ་རྒྱུ་རྩ་ཀ་རེད་རུ་རྩ་ཀ་རེད། ཨོ་རུ་རྩ་ཀ་རེད། ཡོ་ཡོ་ཡོ། ཨ་ནི་སྔོན་མ་དེ་ཚོ་ལ་རྒྱུ་རྩ་ཀ་རེད་འདུག་ད་དེ་རྒྱུ་རྩ་ཀ་དེ་དེ་རེད་འདུག་སྔོན་མ་ཨོ་རྒྱན་ཆོས་ཡིག་དེ་འདྲ་ལ་རུ་དང་རྒྱུ་དེ་དེ་ཚོ་ལ་གཟུགས་པོ་གཅིག་ཅོག་ག་ནི་ཅིག་འགྲིག་གི་རེད་བ། ཨ་ནི་དེ་འདྲའི་ཅིག་རེད་སོང་། རུ་རྩ་ཀ་དེ་ཁོ་རང་རྩབ་རུ་ཚྭ་གི་མིང་ཡིན་གསུངས་པ་དེ་འདྲ་ཅིག་འདུག་བཟོ་ཐབས་ནི་བྱང་ཚྭ་སྔོ་ལ་དྭངས་པ་ཆ་ལྔ་ལ། ཚ་ལ་བཟང་པོ་ཆུ་དཔྱད་ཆ་གསུམ་དང་། རྒྱ་ཚྭ་བསྲེ་ཚྭ་མཚོ་དཀར་ལྷད་མེད་རྣམས་ཆ་ཕྱེད་རེ་སྦྱར་ཞིབ་བཏགས། ཆང་གིས་སྦྲུ། མཐེབ་ཀྱུ་བཅད་གམ་ཀོང་བུར་བཞུས་ལ་བཅུས། རྩབ་རུ་ཚྭ་ཡི་བཞུ་ཚད་ཀྲུང་ཀྲིའི་གནད་ཅེས་པ་སྟེ། གསུམ་པ་རྩབ་རུ་ཚྭ་འདི་མ་བཟོས་པར་རང་བྱུང་འོད་ཀྱི་ཟླ་ཟེར་དུ་བཤད་པ་ཙམ་ལས། ཟླ་ཟེར་དུ་དམིགས་བསལ་གྱི་རང་བྱུང་འོད་ཀྱི་དེ་འདྲའི་གསུང་རྒྱག་པ་ག་གསལ་པོ་ན་ཅིག་རྙེད་མ་སོང་སྟེ། དེ་ནི་རྩབ་རུ་ཚྭ་དེ་ཅིག་དཀར་པོ་ཡིན་པ་དེ་འདྲ་གསུང་རྒྱག་པ་ཅིག་ཡོད་མུས་རེད་འདུག་དེ་མིན་སྔོན་བྱོན་མཁས་པ་ཐམས་ཅད་ནི་ད་ལྟའི་བར་འདི་ཡིན་ཞེས་པ་མ་མཐོང་ཞིང་མི་གསལ་ན་ཡང་། བར་ལམ་དེ་ཡང་མཁས་པ་ཐམས་ཅད་ཁ་ཤས་ཀྱིས་རྩབ་རུ་ཚྭ་དེ་ལུག་ཡན་ཡིན་གསུངས་པ་དང་། རྒྱ་ཡིག་ལ། ཁ་ཤས་ཀྱིས་ཆིའུ་ཧྲི་ཟེར་མི་དེ་ཡིན་གསུངས་པ། དེ་འདྲ་རྒྱ་ཡིག་ལ་བསྒྱུར་བའི་སྐབས་སུ་དེ་འདྲ་བྲིས་ཀྱི་འདུག་དེ་བྱས་ཡོང་དུས་ལུག་ཡན་ཟེར་མི་དེ་ག་འདྲ་རེད་འདུག་ཟེར་ན། ངས་ད་རེས་གོང་ནས་ཞུས་པ་བུ་ཏོག་ལ། དེ་ཚ་བོའི་ཟེར་མི་དེ་ཡོད་ཟེར་མི་དེ། དེ་ལུག་ཟེར་མི་དེ། ད་བུ་ཏོག་གི་དེའི་ཚ་བོའི་དེ་རེད་མ་རེད། ད་ང་གི་གསལ་པོ་ཧ་གོ་མ་སོང་སྟེ། དེ་མིན་འགྲོ་བསམ་བསམ་རེད། ད་གང་ལྟར་ལུག་ཟེར་མི་དེའི་ཚྭ་རིགས་དེ་ཡིན་ཟེར་མི་ལ་བསྒྱུར་བཞག་པ་ཁ་ཤས་འདུག་འདི་རྒྱ་ཡིག་གི་ཐོག་ནས་བསྒྱུར་བཞག་པའི་དེ་རེད། ཁ་ཅིག་གིས་ཆིའུ་ཧྲི་ཟེར། ཀྲུང་ཡིག་ནང་ལ། ད་ལྟ་ཆིའུ་ཐེན་གྱི་ཆིའུ་དང་ཧྲི་ཐོག་གི་ཧྲི་དེ་འདྲ་ཞེས་པ་དེ་རྩབ་རུ་ཚྭ་ཡིན་ཟེར་བསྒྱུར་བཞག་པ་དེ་འདྲ་ཅིག་འདུག་དེ་ནས་དེ་བྱས་དུས། ད་ལྟ་ཆིའུ་ཧྲི་ཟེར་མི་དེ་ཡང་དེ་ནས་དེ་རེད་འདུག་རང་བྱུང་གི་ཚྭ་ཅིག་རེད་མི་འདུག་འདི་ད་ལྟ་དེ་རེད། ཀྲུང་ཡིག་གི་ད་ལྟ། 人中白། 人中白 ཟེར། དེ་ནས་ད་ལྟ་ང་ཚོ་གཅིན་པ་གི་གཅིན་ཚྭ། ད་ཆབ་ཏོག་ནང་ལ་དེ་འདྲའི་གཅིན་ཚྭ་དཀར་པོ་ཅིག་ཆགས་འོང་མི་འདུག་གས། འོ་དེ་ལ་བཟོས་ནས་དེ་འདྲ་བྱས་བཞག་མི་ཅིག་ཚྭ་དེ་དཀར་པོ་སྙིང་རྗེ་པོ་ཞེ་པོ་ཅིག་ཤེལ་ནང་བཞིན་ཅིག་ཀྲུང་ཡིག་ལ་ཡོད་རེད། དེ་ཀྲུང་ཡིག་གི་ཆིའུ་ཧྲི་བཟོ་རྒྱུ་དེ་ཡང་ལག་རྩལ་ཟེར་དགོས་ན་དེ་ཅིག་ཚད་གཞི་མཐོ་ཤོས་འདྲ་ཅིག་ལ་བརྩི་ནས་དེ་བྱེད་ཀྱི་འདུག་འོ་དེ་འདྲའི་བཟོས་བཞག་འཇོག་རེད་འདུག་དེ་ཅི་བཟོས་མ་རེད་འདུག་མི་ཚོས། དེ་ནི་རྩབ་རུ་ཚྭ་ཡིན་པའི་གི་རང་བྱུང་གི་རྩབ་རུ་ཚྭ་ཡིན་པ་དེ་འདྲ་རེད་མི་འདུག་དེ་རྗེས་ད། མིང་གཞན་ནི་སོ་བར་རྩ་ལ་ཞེས་པ་དང་རུ་རྩ་ཀ་ཞེས་སོགས་དོན་གཅིག་པའི་ཚྭ་འདིའི་བཟོ་ཐབས་ནི། བྱང་ཚྭ་སྔོ་ལ་དྭངས་པ་ཆ་ལྔ་དང་ཚ་ལ་བཟང་པོ་ཆུ་བཅད་པ་ཆ་གསུམ། རྒྱ་ཚ་དང་ཟེ་ཚ་མཚུར་དཀར་རྣམས་ཆ་ཕྱེད་རེ་བཅས་སྦྱར་བ་ཞིབ་པར་བཏགས་པ་ཆང་གིས་སྦྲུས་ལ་མཐེབ་ཀྱུ་བྱས་པ་བསྐམས་ནས་ཀོང་བུར་བླུགས་ལ། སྣོད་གཞན་དུ། ཀོང་བུར་བཞུས་ལ། སྣོད་གཞན་དུ་བཅུས་པས་ནི་རྩབ་རུ་ཚ་ཡིན། བཞུ་བའི་ཚེ་ན་ཡང་ཡང་དཀྲུགས་ནས་འདྲིས་པར་བྱེད་པ་གནད་ཡིན་ནོ་ཞེས་སོ། ད་དེ་ང་རང་གི་དེ་སྔ་རྩབ་རུ་ཚ་ཡང་ཐེངས་མང་པོ་ཅིག་བཟོས་དེ་འདྲ་བྱས་བསྡད་པ་ཡིན། དེ་བྱས་དུས། ཐེངས་རེ་བཟོ་དུས་ཁོ་རང་ལ་ཁ་དོག་དང་མཚན་ཉིད་དེ་ཚོ་ཅིག་རེ་རེ་འདྲ་ཅིག་ཆགས་འགྲོ་ཤོག་དེ་ནི་གཅིག་གྱུར་གྱི་ཚད་གཞི་ནང་ཅིག་འོང་ཐུབ་མི་འདུག་དེ་ནི་ཁྲོན་པའི་ནང་དུ་ན་ད་དབྱིབས་དང་ཁ་དོག་དེ་འདྲ་གཅིག་གྱུར་འོང་ཐུབ་ཀྱི་མ་རེད། དེ་ནི་བཟོ་རྩལ་ལ་རག་ལས་ཀྱི་རེད་ཟེར་དེ་འདྲ་བྲིས་བཞག་པ་ཡིན། དེ་ནས་ད་འདྲ་ཡིག་གི་ནང་ལ་རྩབ་རུ་ཚ་ནི་དམར་སྨུག་གོ་རུལ་འདྲ་ཞེས་པ་ཅིག་ཡོད་ཨ། དེ་ཅིག་དམར་སྨུག་ཅིག་ཆགས་རོགས་བྱས་ན་ཨང་བསམ་བསམ་འདྲ་ཅིག་དེ་འདྲ་ཡོང་འདུག་དེ་ནས་དམར་སྨུག་ཆགས་རྒྱུ་གི་གོ་སྐབས་དེ་ཉུང་ཉུང་རེད། ད་དེ་ཉིན་ང་ཚོ་དེ་ན་དོག་སྡེ་ནང་དུ་ན་ཡང་ཅིག་བཟོས་ཏེ་བྱས་ཏེ། ད་དེ་ལ་ཕྱི་ལོགས་ཀྱི་ཁ་དོག་དེ་ཚུར་དྲངས་ཚར་དུས་དམར་སྨུག་ཅིག་ཆགས་ཐུབ་སོང་། དེ་ནས་མཚན་ཉིད་དེ་གོ་རུལ་འདྲ་བ་དེ་ད་སྐལ་ལྡན་ཉི་མ་གི་ཆ་བཞག་ནས་སྔོན་མ་ང་ཚོ་སོ་ཐོག་ཟེར་མེད་པས། སོ་ཐོག་ཧོ་ཁུ་མ་གཏོགས་ད་ལྷེ་སོར་ཟེར་མི་ཅིག་ཡོད་པ་དེའི་བཟོ་ལྟ་འདྲ་ཅིག་ཆགས། དེ་འདྲའི་འདྲ་ཅིག་ཆགས་སོང་། བཟོ་ལྟ་དེ་ལ་གོ་རུལ་ཟེར་མི་འདྲ་དེ་མིན་འགྲོ་ཟེར་མི་ཅིག་བྱུང་། ཧ་ལམ་ད་དེ་ཡིན་ས་རེད་ཟེར་དེ་འདྲ་བྱས་པས། གོ་རུལ་ཟེར་མི་དེ་དེའི་སྔོན་ནས་ཁྱོན་ནས་ཤེས་མ་རེད། ག་ན་རོ་གོ་ར་ཞབས་ཀྱུ་རུ་ལ་རུལ་ཟེར་མི་དེ། ད་ནི་ང་ཚོ་དེ་ང་ཚོའི་ཕ་ཡུལ་གྱི་ཁུ་སིག་ཟེར་གི་རེད། ཤིང་དང་ལྕུ་བ་དེ་སོགས་མཉམ་དུ་བུད་དེ་ཀྱི་མེ་དེ་ཚ་ཚད་མཐོ་འོང་དུས་ནང་ལོགས་ལ་དེ་ནས་རྡོ་འདྲ་དེ་འདྲ་དེ་ཟེར་ཕྱིན་པ་དང་ཅིག་ཐལ་བ་དེ་ཁ་ཤས་ཐལ་བ་དེ་མེ་ཤུགས་ཚ་པོ་ཞོ་དེ་བྱས་འདྲ་དུས་དེ་ནས་ཁོ་མཁྲེགས་པོ་ཆགས་ནས་དེ་ཆགས་སོང་པ། དེ་ནས་དེ་ནང་བཞིན་གྱི་ལྕགས་དང་དེ་འདྲ་བཞུ་དེ་བྱས་འོང་དུས་ད་སོལ་བ་དང་ས་རྡོ་དང་དེ་འདྲ་འདྲེས་ཏེ་འཇོག་དེ་རྦད་དེ་ལྕགས་ཞུན་ཟེར། དེ་ནས་ད་ལྟ་རྒྱ་སྐད་ལ་ལོ་ཀྲ་ཟེར་གི་རེད་བ། འོ་དེ་ཆགས་འོང་རྒྱུ་དེ། གོ་རུལ་ཟེར་མི་དེ་ད་དེ་ཡིན་ས་རེད་ཟེར་དེ་བྱས་པ་ཡིན། ཕལ་ཆེར་བསམ་བློ་བཏང་འདུག་དུས་ཨ་ཡེ་དེ་ཡིན་ད་བསམ་བསམ་འདྲ་བྱས་འདུག་དེ་ཡིན་གསུངས་པ་ད་ག་ཅིག་རྙེད་མ་སོང་། ད་ང་ཚོ་འདྲ་དཔེ་དེ་ཚོ་དེ་ནས་དེ་འོང་འདུག་གཅིག་གཅིག་འདྲ་མིན་མིན་འདྲ་སོང་བ། ཨ་ནི་འདྲ་སོང་ས་དེ་ཁོ་རང་མ་ཤེས་ཚར་བའི་སྐབས་སུ་ལ། ད་ནི་ཧ་གོ་ཁག་པོ་འོང་འདུག་ཁ་ཤས་ཅ་ལག་ངོ་མ་ལག་འཕྲོད་ཚར་དུས་ཨ་ནི་འདྲ་ཞེས་པ་དེ་མ་རྙེད་པ་ཅིག་ད་ལྟ་ང་ཚོ་དྭ་ཕྲུག་ལུག་ཤིག་སྒོ་ང་འདྲ་ཞེས་པ་ཅིག་ཡོད་པ་དེ། ད་དྭ་ཕྲུག་ནི་རྙེད་གི་འདུག་ཨ་ནི་ལུག་ཤིག་སྒོ་ང་ཁྱོན་ནས་རྙེད་གི་མི་འདུག་ད་དེའི་སྔོན་ནས་ང་ལ་དེ་སྐད་ཆ་དྲི་མཁན། དྭ་ཕྲུག་ལུག་ཤིག་སྒོ་ང་འདྲ་ཟེར་འདུག་དེ་ནས་ཆི་འདྲ་རེད། ལུག་ཤིག་སྒོ་ང་ལ་ག་འདྲ་ཡོད་རེད་ཟེར། དེ་བྱས་རེད། དེ་ལུག་ཤིག་སྒོ་ང་རྙེད་གི་མི་འདུག་ད་དྭ་ཕྲུག་གི་པར་ཅིག་གོ་ལུག་ཤིག་སྒོ་ང་དྭ་ཕྲུག་འདྲ་ཟེར་ན་ད་དེ་འདྲ་ཡོད་རེད་ཟེར། དེ་བྱས་པ་རེད། ད་དེ་བྱས་པ་ནང་བཞིན་དེ་ནས་འདྲ་ཞེས་པ་དེ་ཚོ་ཁ་ཤས་འདྲ་ས་དེ་མ་ཤེས་ཚར་བའི་སྐབས་སུ་ལ་ཡང་དཀའ་ངལ་ཐོན་འོང་གི། འོ་དེ་འདྲ་ཅིག་ཡོད། ད་དེ་རྩབ་རུ་ཚ། ད་དེ་མང་པོ་ལས་དགོས་ན་ཞོ་ཁག་པོ་འདུག་མེ་ཤུགས་དེ་ཤིན་ཏུ་ཚ་པོ་དགོས་གི། མེ་ཤུགས་ཚ་པོ་གི་ཆ་རྐྱེན་ཡོད་ན་དེ་ནི་ལས་མི་ཤེས་རྒྱུ་ཟེར་གྱི་ཡོད་ལ་མ་རེད། དེ་ནང་ད་གི་ད་གི་དེ་བྱས་ཡོད། ད་ར་ཚ་བཟོ་བའི་ལག་ལེན། བཞི་པ་ར་ཚ་འཆོས་ཐབས། གཡག་རྒོད་དང་གནའ་བ་ར་ལུག་གླང་རྣམས་མཐུག་པོའི་ར་མེ་ལ་དུག་ཚིག་སེར་པོར་བཏང་བའི་ཕྱེ་ཆ་མཉམ་སྡོམ་དང་བྱང་ཚྭ་ལྷད་མེད་པ། ར་ཡི་བུན་གྱི་ཆ་བརྒྱ་རང་ནུབ་ཀྱི་བ་ཆུ་བརྒྱད་འགྱུར། བརྒྱད་འགྱུར་ཆུ་བཅས་བསྐོལ་བ་ལ། རྒྱ་ཚ་བུལ་ཏོག་ཚ་ལ་ཅུང་ཟད་འདེབས། བསྐོལ་རྟགས་དྲག་ཀྱང་ཆང་གིས་དོད་པ་ན། སྣ་རུ་སྲབ་མོས་ ནང་དུ་དམ་པོར་བརྫངས། རེ་ཚར་འདམ་སྦྱར། ཁ་བཅད། མཚམས་ནས་དྲལ། བུང་མའི་མཆིན་པར་ནང་བཅུག་ཞག་གཅིག་བཞག་ཕྱི་ར་གཞོབ་ཐལ་ན་གཞོབ་ཐལ། ནང་ཚ་ར་སྙིང་འདྲ། རབ་དྲོ་ཞུན་ཐེབས། རབ་ལ་ནག་སོང་ངན། ཕྱི་ར་ཐལ་བར་མ་སོང་སླར་ཡང་བསྲེག་གྲང་ནས་བཏོན་པའི་ནང་ཚ་ར་ཚའོ། ཞེས་པ་སྟེ། བཞི་པ་ར་ཚ་འཆུ་ཐབས་ནི། གཡག་རྒོད་དང་གནའ་བ་སོགས་རི་དྭགས་ཕོ་དང་གཡག་དང་ར་ལུག་གླང་སོགས་ཕྱུགས་རིགས་གང་ཡང་མཐུག་པོ་ཞིག་ཕོ་རིགས་འོ་མ་བཅད་པའི་ར་གང་འཛོམས། མེ་ལ་དུག་ཚིག་གིས་གཞོབ་བསྲེག་བྱས་པའི་ཁ་དོག་སེར་ནག་ཏུ་གྱུར་པ། ད་འདི་ཚོ་ཅིག་རྟེན་འབྲེལ་གྱི་ཆ་ནས་ཅིག་ཡིན་ས་རེད་མི་ཚོ། དེ་ནས་ར་ཅོ་བསྲེགས་ཚར་བའི་གི་དེའི་རྒྱུ་དེ་ལ་གྲུབ་ཆ་འདྲ་མི་འདྲ་དེ་འདྲ་དམིགས་བསལ་གྱི་ཆེ་འོང་མི་འདུག་སྟེ། དེ་ནས་ད་ང་ཚོ་སྙན་ན་དེ་ཚོ་ཕོ་རིགས་དགུས་གསུངས་པ་དེ་འདྲ་འདུག་སྤྱིར་བཏང་གྲོང་གསེབ་ཡིན་ན་ད་ར་ཅོ་དེ་ཚོ་རྙེད་སྟབས་བདེ་པོ་རེད། ད་ལྟ་གྲོང་ཁྱེར་ནང་ནས་གློ་བུར་དུ་ར་ཚ་ཅིག་བཟོ་དགོས་ཟེར་དུས་ར་གོ་དེ་ཚོ་མི་རྙེད། ཡང་སྔོན་ལ་ང་ཁ་ཤས་གྲ་སྒྲིག་བྱས་ཅིག་བྱས་ན་དགོས་མོ་ཆགས་གི། ཆ་མཉམ་དུ་བསྲེས་ལ་བཏགས་པའི་ཕྱེ་མ་བསྡོམས་པ་ཕུལ་གང་དང་ར་ཡི་བུན་ཏེ། བུན་ཞེས་པ་སྤྱིར་བུ་ལོན་གྱི་བསྡུས་མིང་ཡིན་པ་དང་། བུན་སྐྱེད་ཀྱིས་བུ་ལོན་གྱི་སྐྱེད་ཀ་ཡིན་པས་ཚད་ངེས་པ་ཅན་མེད་ཀྱང་། བུ་ལོན་གྱི་སྐྱེད་ཀ་ལ་དེ་ནས་ཉིས་བུན་སུམ་བུན་དེ་འདྲ་ད་ཉིས་སྐྱེད་སུམ་སྐྱེད་ཟེར་དེ་འདྲ་གར་བྱས་ན་མ་གཏོགས་གཏན་འཁེལ་བྱས་ཡོད་ལེ་མ་རེད། སྤྱིར་བཏང་བུན་སྐྱེད་ཅེས་པ་དེ་དེ་ནས་ད་ལྟ་གཅིག་ལ་གཅིག་དང་ཕྱེད་ཀ་ཟེར་ད་ཡིད་པའི་ཡིད་བརྟན་འུ་ཟེར་འདུག་པ་རྒྱག་གི། དེའི་གི་ཚད་གཞི་ན་ཅིག་རེད་འདུག་ཕྱག་ལེན་དུ་གཅིག་ལ་གཅིག་དང་ཕྱེད་ཀྱི་བསྡུར་ཚད་འཛིན་སྲོལ་ཡོད་པས་བྱང་ཚྭ་ལྷད་མེད་པའི་ཕྱེ་མ་ཕུལ་གང་དང་ཕྱེད་ཀ་ལེགས་པར་སྦྱར་བ། རང་ནུས་ཀྱི་བ་ཆུ་དང་རྗེས་འབྱོར་གྱི་ཆུ་སྟེ། ད་ལྟ་ཚིགས་བཅད་དེའི་ནང་ནས། བ་ཆུ་རྗེས་འབྱོར་ཟེར་དུས་བ་ཆུ་དེ་རྗེས་འབྱོར་འདྲ་པོ་འདྲ་ཅིག་བྱ་གོ་བ་ལེན་འགྲོ་བ་དེ་འདྲ་ཡོང་གི་འདུག་ད་ཚིགས་བཅད་ཟེར་མི་འདི་ཚོ་ལ་ཡང་སྐྱོན་དེ་དེ་འདྲའི་འདྲ་པོ་གོ་བ་ལེན་ཁག་པོ་འདྲ་པོ་ཚིག་འགྲིག་མ་འགྲིག་གི་དེ་འདྲ་བྱས་འདུག་དེ་འདྲ་ཅིག་ཡོད། དེ་ནས་དགེ་མཚན་དེ་ག་རེ་ཡོད་ཟེར་ན། དེ་ནས་ངག་སྐྱོར་བཏང་བདེ་བ། ཨ་ནི་སེམས་ལ་ངེས་བདེ་བ། འོ་དེ་འདྲ་ཅིག་ཡོད་ལེ་རེད། ཕར་ངག་ལ་འཇགས་བདེ་བ། འོ་དེ་བྱེད་དུས་བ་ཆུ་དེ་རང་ནུས། རང་ནུས་ཀྱི་བ་ཆུ། རྗེས་འབྱོར་གྱི་ཆུ། འོ་ད་དེ་འདྲ་ཅིག་གོ་བ་ལེན་དགོས་ཀྱི་འདུག་འདི་ལ་བྱེ་བ་རིང་བསྲེལ་ལས་རྗེས་འབྱོར་ཆང་གསུངས་པ། སྐབས་འདིར་ཁྱད་མེད་པ། འོ་ད་ཆང་བསྡད་ཐིག་ན་ཆོག་གི་འདུག་ཆུ་བསྡད་ཐིག་ན་ཆོག་གི་འདུག་གང་ལྟར་ཁོ་རང་དེ་ནས་ཚོ་དེ་སྦྱོར་ཁུ་དེ་རང་རེད། དོན་ཟིན་ནི་རྦད་དེ་དེ་ནས་མེ་ཚ་ཚད་མཐོན་པོ་གི་བསྲེག་འགྲོ་གི་རེད། ཆང་ཡིན་ན་འཚིག་འགྲོ་གི་རེད། ཆུ་ཡིན་ན་འཚིག་འགྲོ་གི་རེད། ཐིགས་པ་གཅིག་བསྡད་དགོས་མ་རེད། ཁྱད་པར་ཆེན་པོ་ཆེ་མི་འདུག་དེ་ག་རེ་སྟབས་བདེ་ན། ཡང་ཆང་གཅིག་དགོས་ཀྱི་འདུག་ཟེར་དུས། ཨ་ཡེ་དེ་ཁྱད་ཆོས་འདུག་བསམ་བསམ་འདྲ་ཅིག་དཀའ་ལས་ཅིག་རྒྱག་ཉོ་དགོས་རེད་བ། ཨ་ནི་ཆུ་བླུག་རྒྱུ་ཟེར་ན་ཡང་ད་ག་ས་རེད་ཤག་ཆུ་བླུག་རྒྱུ་ཟེར། དེང་སང་ལས་ཁུངས་དེ་ཚོ་ནས་དེའི་ནང་བླུག་རྒྱུ་ཆང་གཅིག་ཉོ་དགོས་རེད་ཟེར། ཨ་ནི་ཧྭ་ཕིའོ་ཁུར་ཡོད་ཟེར། ཆང་བཅའ་ཁྲིམས་ག་དགོས་ཀྱི་འདུག་ཟེར། ཧྭ་ཕིའོ་ཁུར་ཡོད་ཟེར། དེ་མ་ནི་ཕོ་ཤོག་ཐུག་གི་མ་རེད། ཨ་ནི་ད་རིང་སྨན་པ་གི་ཨམ་ཕྲག་ནང་ཕར་བཏོན་ཡོད་ཀྱི་སྒོར་མོ་ལྔ་དྲུག་ས་བཅད་ད་ཤོར་བ། དེ་འདྲ་དེ་འདྲ་བྱས་ཀྱི། དེ་ལས་དེ་ནི་ཆུ་བླུག་ཡང་སྟབས་བདེ་གི་འདུག་ད་རྩེད་མོ་མི་ཤེས་ཏེ་དེ་ནི་དེ་འདྲ་རེད་འདུག་ཡུན་དུ་བསྐོལ་བའི་མཐའ་ནི་ལག་པས་དྲག་ཏུ་བརྐྱངས་པས་ཆང་གིས་དོད་པ་སྟེ། པགས་སམ་ཟན་གྱི་གར་སླ་ཙམ་བྱུང་བའི་དུས་ན་སྣ་ར་སྲབ་མོའི་ནང་དུ་དམ་པར་བརྫངས་ཏེ་རེ་ཚར་བཞིའི་ཕྱུགས་ཀྱི་སྤུ་རྩེ་ལས་བཏགས་པའི་སྦྲ་བཟོ་རྒྱུའི་རེ་བའི་ཚར་པའམ། འདི་ རེད་ཚར་ཞེས་པ་དེ་ཡང་ངས་དེ་ཕྱོགས་ཀྱི་སྤུས་ཚད་ལས་དག་པའི་སྒྲ་བཟོ་རྒྱུ་རེད་ཅེས་ཚར་པ་ཟེར་གསལ་པོ་ཅིག་བཤད་འདུག་དགོས་པའི་རྒྱུ་མཚན་དེ་ཆེའོ་ཟེར་ན་དེའི་སྔོན་ནས་ང་ཚོ་དེ་ནས་དེ་རེད་དོ་རེད། ད་ལྟ་ང་ཚོ་འདི་ལག་ལེན་གཅིག་བསྡུས་ཀུན་གསལ་སྣང་མཛོད། ལྕགས་པོ་རི་པར་མ། ལྕགས་པོ་རི་པར་མ་མ་རེད། སྨན་རྩིས་ཁང་པར་མ། ད་ཤིང་པར་གཅིག་རང་རེད། དེ་མིན་ཚེ་དེ་ནས་ལག་ལེན་གཅིག་བསྡུས་ཏེ། ང་ཚོ་བོད་ནས་ཤིང་པར་ལ་འཁོད་ཐུབ་མི་འདུག་དེའི་ནང་གི་དེ་ནས་འགྲེང་བུ་དེ་ཡོད་མ་རེད། ཆག་སོང་བ་རེད། ར་ཚ་ལ་ཚར་བྱས། ཨ་ནི། རྗེས་མ་དེ་ཚུར་འཕྲོ་བམ་བྱས་ནས་སྐྱག་པ་བསྒྲིགས་ཏེ་བྱས་དུས། ར་ཚ་ལ་ཚར་ཟེར་མི་དེ་ལ་གོ་བ་ལེན་རྒྱུ་མེད་རེད་བོ། ཨ་ནི། ཚ་དེ་ལ་གུས་གུས་ཅིག་རྒྱབ་ར་ཚེ་ཟེར་བརྗོད་ཀྱི་འདུག་དེ་ནས་ར་ཡི་ཚེ་ལ་འཇོག་འགྲོ་གི། ད་འདི། དེ་ནས། དེ་མིན་དཔེ་རྙིང་ད་ལག་ལེན་གཅིག་བསྡུས་དེ། དེ་བྲིས་མ་དེ་དཔེ་རྙིང་མང་པོ་ཅིག་དེ་འདྲ་ཡོད་མ་རེད་འདུག་དེ་སོགས་ཀྱི་ནང་ལ་འདུག་དེ་ནས་རྒན་ཚེ་ནག་རིན་པོ་ཆེ་ད་ལྟ་ང་ཚོ་རྒྱུད་འགྲེལ་ནང་ལ་བཞག་བཞག་རྒྱུ་དེའི་ནང་ལ་འདུག་དེ་བྱས་དུས་ར་འགྲེང་བུ་རེ་རེད་འདུག་དེ་ནས་ལག་ལེན་ཐོག་ལ་ཡང་དེ་རེ་ཚར་དེ་དེའི་ནང་ལ་རྫོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་རེས་ར་ཚ་གི་ཚ་དེ་དང་ཚ་གི་འདག་པ་དེ་དང་ཁ་གཅོད་བྱེད་ཀྱི་འདག་པ་དེ་གཉིས་ཕར་ཚུར་འབྱར་མི་འགྲོ། དེ་བར་མཚམས་གཅོད་ས་ན་ཅིག་ཕར་ཁ་འཚང་ས་ཁ་གཅོད་ན་ཅིག་དེ་འདྲ་རེད་འདུག་འོ་དེ་བྱས་དུས་རེ་ཚར་ཟེར་མི་དེ་རེ་བའི་ཚལ་པ་ཟེར་མི། དེ་ནི་ད་དེ་ལ་ཟེར་གི་ཡོད་རེད། ད་དེ་སྔོན་ནས་ང་ཚོ་དེ་ཡང་ལས་དེ་བྱས་ཏེ། ད་ར་ཚར་དེ་ངེས་པར་དུ་དགོས་ཀྱི་འདུག་ཟེར། ར་ཚར་མེད་ན་འགྲིག་གི་མ་རེད་གསུངས་འདུག་ཟེར་དགེ་རྒན་ཅིག་དངོས་གནས་བྱས་ན་དེའི་ནང་ར་ཚར་གྱི་ཞལ་ཁ་ཅིག་དང་ཁོ་མེ་གི་དྲོད་ཙམ་བྱུང་ནས་ཞོན་འགྲོ་ནས་གར་སོང་ཡོད་མ་རེད། དེ་རེ་ཚར་རེད། ད་དེ་གསལ་བཤད་བྱེད་འདུག་དགོས་པའི་རྒྱུ་མཚན་དེ་བྱུང་ན། དེ་ཀྱི་མ་བྱུང་ན་རེ་དུམ་གྱིས་ཀྱང་རུང་། རེ་དུམ་བུ་གཅིག་བཞག་ན་ཆོག་གི། དེ་མེད་མ་བྱུང་ན་དེ་ནི་དེང་སང་ང་ཚོ་ཤོག་བུ་དེ་འདྲ་ཅིག་བཞག་བཞག་ན་ཆོག་གི། གང་ལྟར་ད་རེས་འདམ་བག་དེ་གཉིས་ཕར་ཚུར་གཅིག་གཅིག་ལ་འབྱར་མ་སོང་བ། དུག་སེལ་ཚིག་ཚར་དུས་ཚུར་བཀོག་དུས་བཀོག་སྟབས་བདེ་ཡག་གི་ཆེད་དུ་རེད། རེ་དུམ་གྱིས་ཀྱང་རུང་ལ་དེའི་ཕྱི་ནས་ས་འདམ་མེ་ཐུབ་ཀྱིས་བཅད་ནས་དྲིལ། དེ་ཉིད་བོང་མེའམ་ལྕི་མེ་ཤིང་མེ་གང་ཡང་རུང་བ་ཆེར་འབར་བའི་ནང་དུ་བཅུག་ནས་དལ་བུས་བསྲེག་དེ་བསྲེག་པའི་གི་སྐབས་སུ་ལ་དལ་བུས་བསྲེག་རྒྱུ་དེ་ཡང་གལ་ཆེན་རེད་འདུག་དེ་ནས་ད་ལམ་སང་ང་ཚོ་ཡང་བསྐྱར་དུ་སུ་བསྲེག་པ་ནང་བཞིན་དེ་བྱས་བཞག་ན། ཕྱི་གི་ར་ཅོ་དེ་ཚིག་སྔ་དྲགས་ན་དེ་ནས་ནང་གི་ར་ཚ་དེ་ཚ་ཤུན་ཆགས་ཐུབ་ཀྱི་མི་འདུག་དེ་ནས་ཚིག་མ་ཐུབ་ན། དེ་ལས་ཀྱང་དེ་ནི་ར་ཚ་དེ་ཚིག་གི་བ་མ་རེད། དེ་བྱས་དུས་ག་ལེ་ག་ལེ་བསྲེག་མེ་དེ་ཡང་དེ་ནི་སོལ་མེ་དང་རྡོ་སོལ་གྱི་མེ་དང་ཨ་འདྲ་ལ་སོགས་པ་ཅིག་ངར་པོ་དེ་འདྲ་མ་ཡིན་ན་ཏིག་སེ་ཡག་གི་མེད་འགྲོ་བསམ་བསམ་རེད། ད་དེང་སང་ང་ཚོ་ཅིག་སྟབས་བདེ་འདྲ་བྱས་ཡོད་དུས་ཕུ་འདེང་གི་མེ་དེ་ཐད་ཀར་རྒྱབ་ཡོད་དུས་ཚིག་ད་ཚིག་འགྲོ་གི། སོང་ནས་མེད་པར་གྱུར་པ་དང་ནང་གི་ཚ་སྦྱོར་དེ་དབྱིབས་ར་སྙིང་འདྲ་ལ་ར་གཞོབ་ཀྱི་དྲི་དང་ལེ་ཚེ་བྲོ་བ་ལྡན་པ། ཚ་ཤུན་ཐེབས་ནས་སྲ་མཁྲེགས་ལྕེ་ལ་གདུང་བའི་སྐད་སྒྲ་བསྒྲགས་པ། ཁ་དོག་ནག་ལ་སྐྱ་འོད་འཇའ་རིས་ཡོད་པ་སོགས་བྱུང་ན་རབ། ནག་སོབ་ཡང་ལ་སོབ་པ་དང་། རེག་ན་འཐོར་ཞིག་འགྲོ་བ་སོགས་ངེས། ཕྱི་ར་གཞོབ་ཐལ་དུ་མ་སོང་ན་ནང་ཚ་མ་ཚིག་པ་ངེས་པས་སླར་ཡང་བསྲེག་གྲང་ནས་བཏོན་པའི་ནང་ཚ་ར་སྙིང་འདྲ་བ་ནི་ར་ཚ་ཡིན་ནོ་ཞེས་པའོ། ད་དེ་ར་ཚ་དེ་ད་ནི་ད་ལག་ལེན་དེ་ཅིག་ཆེ་སེ་གོ་རོ། བདེ་པོ་ན་ཅིག་100%ཁོ་རང་ཁྲིམས་ཁང་འོང་འདུག་